སངས་རྒྱས་ཀུན་ལ་ཕྱག་འཚལ་ལོ། སྟོང་གསུམ་བླ་མེད་བདེན་པ་ཡི། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཕྱག་ངན་འགྲོ་ལས་ནི་ཐོབ་བགྱིས་ཤིང་། མཐོ་རིས་ལམ་ནི་རབ་ཐོབ་ལ། ཁ་ཅིག་མེད་པར་ཁྲིད་བགྱིད་པ། བྱང་ཆུབ་སེམས་ལ་ཕྱག་འཚལ། སེམས་ཅན་དབང་དུ་གྱུར་པས་ན། བདག་གིས་སྡིག་པ་ཅི་བགྱིས་པ། སངས་རྒྱས་སྤྱན་སྔར་མཆིས་ནས་སུ། བདག་གིས་དེ་དག་བཤགས། གང་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བསྐྱེད་པ་དེས། བདག་གིས་ཀུན་གྱི་བསམ་པ་འདི། བདག་གིས་སྐྱབས་སུ་མཆི། ཕྱོགས་བཅུ་དག་གི་ཞིང་ཁམས་སུ། སངས་རྒྱས་སྤྱོད་པ་གང་སྤྱོད་པ། སངས་རྒྱས་མཁྱེན་པས་ཡི་རང་བ། དེ་ལ་བདག་ཉིད་ཡི་རང་། སྡིག་པ་གང་བགྱིས་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡིད་ཆེས་གྱུར། ཕྱོགས་བཅུ་དག་གི་ཕྱོགས་རྣམས་ན། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། ཐམས་ཅད་གཅིག་པུར་གང་། བྱང་ཆུབ་ཐོབ་པར་སངས་རྒྱས་ཤིང་། དེ་དག་སྤྱོད་པའི་མཐུ་དང་ནི། ཚོགས་བསགས་ཀུན་ལ་སྨིན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར། རིག་སྔགས་ཆེན་པོ་སྒྲ་ཡིས་ནི། གང་ལ་སེམས་ཅན་མཐར་གྱིས་སྤྱོད། བསྐལ་པ་བྱེ་བ་བསམ་མི་ཁྱབ། མཆོད་རྟེན་བྱེད་ཅིང་བཞུགས། ཐེག་པའི་དང་དུ་བྱིང་བ་ཡི། ཤེས་པའི་ཤེས་པ་སྟོང་ཆེན་པ། བྱིང་བ་གང་གིས་བྱིང་དག་ལ། གང་གིས་ཕྱོགས་རྣམས་སུ། སེང་གེའི་གདེངས་ཀ་གྱུར་པ་ལ། སངས་རྒྱས་རྣམས་ནི་དམིགས་མི་བྱེད། སེམས་ཅན་རྣམས་ལ་སྐྱབས་སུ་འགྲོ། སྦྱིན་པའི་ཚོགས་ལས་གྲོལ། སྐྱོབ་པའི་སངས་རྒྱས་གང་བཞུགས་དང་། གང་དག་བདེན་པ་མ་བྱོན་པ། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པ་སྤྱད། སྔ་དྲོ་ཕྱི་དྲོ་ཚུལ་གྱིས་ནི། དྲུང་དུ་ཕྱིན་ཅིང་བདག་གིས་བསྒྲུབ། སྔོན་གྱི་སྒྲུབ་ལ་དབང་གིས་ནི། བླ་མེད་བྱང་ཆུབ་རིག། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་དངོས་མ་མཆིས། སྟོང་པའི་ཕྱོགས་ནས་སྟོང་། སངས་རྒྱས་གྲངས་སུ་ཆེན་པོ་དང་། སེམས་ཅན་མ་མཆིས་གསུང་མ་མཆིས། གང་ཟག་མ་མཆིས་གསུང་མ་མཆིས། བདག་མ་མཆིས། མ་མཆིས་བདག་ཇི་སྙེད་པ་ཡི། དངོས་པོ་ཀུན་ལ་མི་གནས་པར། སེམས་ཅན་ཀུན་ལ་ཕན་སླད་དུ། ཞེ་ན་མ་མཆིས་ཤིང་། དངོས་པོ་དངོས་པོར་མ་མཆིས་པས། བདག་གིས་ལོངས་སྤྱོད་དབང་དུ་ཤོག། དངོས་པོ་ཐམས་ཅད་རྣམ་འབྱེད་པའི། སྦྱིན་པའི་ཕ་རོལ་ཕྱིན། ཡི་གེ་ཆུང་བའི་རྒྱུ་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། ལོངས་སྤྱོད་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན། གསང་ཡང་ན་གསང་མེད། རླུང་ནི་གང་དག་མི་གནས་ཤིང་། བཟོད་པ་མཐོ་བ་མ་བྱིན་པར། བཟོད་པའི་ཕ་རོལ་ཕྱིན། བརྩོན་འགྲུས་ཟབ་པའི་བརྩོན་འགྲུས་ཀྱིས། བདེ་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་བློ་ཆེན་གྱིས། བརྩོན་འགྲུས་ཕ་རོལ་ཕྱིན། མ་དག་པའི་ཏིང་འཛིན་དང་། ཕ་རོལ་འགྲོ་བའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བརྩོན་འགྲུས་ཕ་རོལ་ཕྱིན། རབ་དག་པའི་སྒོ་གསུམ་དང་། རྡོ་རྗེ་མཉམ་པ་ཉིད་དང་ཡང་། རིགས་གསུམ་མངོན་སུམ་བྱེད་པ་ཡི། ཤེས་རབ་ཕ་རོལ་ཕྱིན། སངས་རྒྱས་ཀུན་གྱི་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སྤྱོད་པའི་བརྩོན་འགྲུས་ཀྱིས། བདག་གིས་བརྩོན་པ་བསྐྱེད། སྤྱོད་པ་ཆོས་ཀྱི་ཆེ། ཁྱད་པར་གྲགས་དང་ལྡན་པ་ཡི། ཕ་རོལ་ཕྱིན་དྲུག་བརྩོན། ས་བཅུ་ཚོགས་ལ་རབ་གནས་ཤོག། ཇི་ལྟར་བགྱིས་པའི་བསོད་ནམས་དང་། ཡང་ཡི་དྭགས་དུད་འགྲོ་ལྷ་མ་ཡིན། མྱ་ངན་ལས་རྣམ་པར། རྒྱལ་བ་བྱ་བའི་ཞབས་དྲུང་སྐྱེ་བར་ཤོག།